འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལ་སྐུ་ཁམས་བཟང་། སྐུ་ཁམས་བཟང་། ད་རེས་དེ་ཇོ་ལགས་བཀྲ་ཤིས་ལགས་ཧའི་ལེན་ཊེ་རེ་ཝེལ་ཨེ་ཇེན་སི་ནས་རེད། ང་ཚོ་ད་གཞིས་ཀ་རྩེ་འགྲོ་དེ། ཨ་ནི་ཇོ་ལགས་ད་ལྟ་ང་ཚོ་ལ་གླེ་ཤར་ས་ཆ་སྙིང་རྗེ་པོ་ཅིག་ལ་བཀའ་གནང་སོང་། དེ་གི་ལོ་རྒྱུས་རོབ་ཅིག་བཤད་རོགས་གནང་ཇོ་ལགས། ལགས་སོ། ཨ་ནི་ང་ཚོ་ད་ལྟ་དེ་སླེབས་རེད། ཁ་རོག་ལ། ཁ་རོག་ལ་དེ་འཁྱགས་རོམ་ལ་སླེབས་བསྡད་ཡོད་རེད། ད་ལྟ་ང་ཚོ་དེ་ཡ་ས་ཆ་རྒྱ་མཚོའི་ངོས་ནས་མཐོ་ཚད་5020་ཐམ་པའི་ས་ཆ་ལ་སླེབས་ཡོད་རེད། ཨ་ནི་དེ་ནས་ཡ་ང་ཚོའི་རྒྱབ་དེ་ན་དེ་ཞིག་མཐོང་གི་རེད། གངས་རི་སྐད་གྲགས་ཆེན་པོ་ཞིག་མཐོང་གི་རེད། གངས་རི་དེ་གངས་རི་སྐད་གྲགས་ཆེན་པོ་བརྒྱད་ནང་གི་གཅིག་རེད། དེ་ལ་ཡ་དེ་ཟེར་དགོས་པ་རེད། ཨོ། གནོད་སྦྱིན་ཁང་བཟང་། གནོད་སྦྱིན་ཁང་བཟང་ཟེར་ན། བོད་ལ་ཡ་སྲིད་པའི་ལྷ་དགུ་ཟེར་དུས་ཡ་སྲིད་པའི་ལྷ་དགུ་བ་རེད། དེའི་ནང་ནས་ཨ་ནི། གནོད་སྦྱིན་ཁང་བ་བཟང་པོ་ཟེར་ཡ་དེ་མཚོན་རྟགས་ཀྱི་གངས་རི་དེ་རེད། གངས་རི་དེའི་མཐོ་ཚད་ཡ་དེ་ཡོད་རེད། 7191། 7191། འཁྱགས་རོམ་གྱི་གཡས་གཡོན་དེ་ཡ་6500་ནས་དེའི་བར་ལ་7000་བར་ལ་ཡོད་རེད་ལ་འཁྱགས་རོམ། ཨ་ནི་འདིའི་རྒྱུད་དེ་ཡ་ད་ལྟ་5000་དེ་ཡོད་རེད། 5020་ཐམ་པའི་ས་ཆ་ལ་སླེབས་ཚར་བ་རེད། ད་ལྟ་ང་ཚོ་གཞིས་ཀ་རྩེ་ས་གནས་ལ་ད་དངོས་སུ་གཞིས་ཀ་རྩེ་ས་གནས་ལ་འཛུལ་བ་རེད། འདི་ནས་བྱས་ཚེ་ལྷ་ས་ནས་འདིའི་བར་དུ་ཡ་དེ་ཡོད་རེད། ཀི་ལོ་མི་ཊར་ཡ་170་ལྷག་ཙམ་ཞིག་ཡོད་རེད། 170་ར། རེད། ཨ་ནི་རྒྱབ་ལ་དེ་གཟིགས་རོགས་གནང་། རླུང་རྟ་བཙོང་མཁན་དེ་ཚོ་དཔེ་སྙིང་རྗེ་པོ། གླེ་ཤར། གླེ་ཤར་ར་དེ་ཐག་ཉེ་བོ། འདི་ནས་ཐག་ཉེ་བོ་མཐོང་རེད། ནམ་རྒྱུན་ཇོ་མོ་གླང་མ་ཕྱིན་ན། ཡིན་ནས་ཡ་ཁེམ་དང་པོ་ནས་ཡ་གླེ་ཤར་ཐག་ཉེ་བོ་དེ་འདྲ་མཐོང་མ་རེད། འདི་ནས་དེ་རིང་དེའི་སྒང་ལ་གནམ་གཤིས་ཡག་པོ་བྱས། ཨ་ནི་ཡུལ་ལྗོངས་མཛེས་པོ་འདུག་ཨ་ནི་འདིའི་རྒྱུད་ལ་ཡ་མང་ཆེ་འབྲོག་པའི་ས་ཆ་རེད། འབྲོག་པའི་ས་ཆ་དེའི་རྒྱུད་ལ་ཡ་རྩྭ་ཐང་མང་པོ་ཡོད་རེད། ཨ་ནི་གངས་རི་མང་པོ་བྱས། དེ་ཚོ་ཚང་མ་ཡ་དེ་རེད། ཧི་མ་ལ་ཡའི་རི་རྒྱུད་རེད། ཧི་མ་ལ་ཡ་གི་རི་རྒྱུད། ཧི་མ་ལ་ཡ་གི་ཆ་ཤས་འོ་ཐུག་སི་རེད། ཨ་ནི་ཇོ་ལགས་ད་ཡིན་ང་ཚོ་མཚོ་གཅིག་ལ་ཇོ་ལགས་ང་ཚོ་གླིང་ག་དང་ག་ཁྲིད་ཡིན་པ། འོ་དེ་མཚོ་དེ་ག་རེད། ཨ་ནི་དེའི་གོང་དེ་ཡང་ང་ཚོ་ཀི་ལོ་མི་ཊར་དེའི་སྒང་ལ་50་གོང་ལ་ཡང་ང་ཚོ་མཚོ་གཅིག་གི་འགྲམ་ལ་བསྡད་རྗེས་ཨ་ནི་གླིང་ག་ཏིག་ཙམ་བཏང་བ་རེད། ཆུ་ཚོད་ཕྱེད་ཀ་ཙམ་ཞིག་གླིང་ག་བཏང་། མཚོ་དེའི་ཐོག་ལ་ཡུལ་ལྗོངས་ར་ལོངས་སྤྱོད་བྱས། འོ་ཐུག་བཞུགས་པ་རེད། མཚོ་དེའི་མིང་ལ་ཡང་ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ་ནི་བོད་ཀྱི་མཚོ་ཆེན་གསུམ་ནང་གི་ཡ་གྱལ་གཅིག་རེད། མཐོ་ཚད་ལ་ཡང་4141་ཡོད་རེད། དེ་མཐའ་སྐོར་དེ་ག་མཚོའི་མཐའ་སྐོར་དེ་ག་ལ་ཡང་ཀི་ལོ་མི་ཊར་300་ལྷག་ཙམ་ཡོད་རེད། ཨ་ནི་མཚོ་དེ་དེ་རེད། ག་རེ་ཟ། འོ་ཚྭ་མཚོ་མ་རེད། ཚྭ་མཚོ་མིན་པ་བྱས་ཆུ་ག་རེ་ཟེར། It's a fresh water རེད། Fresh water། འོ་དེ་འདྲ་ཞིག་རེད། ཨ་ནི་དེ་རིང་ང་ཚོ་དེ་ནས་མར་ཕྱིན་ནས་ཀི་ལོ་མི་ཊར་ཡ་50་རྗེས་ལ་རྒྱལ་རྩེ་རྫོང་ལ་སླེབས་རེད། རྒྱལ་རྩེ་རྫོང་། རྒྱལ་རྩེ་རྫོང་ལ་ཨ་ནི་དེ་རྫོང་། རྫོང་གཅིག་དེ་ཁ་སལ་ཅིག་ཡ་དེ་བྱས་བེ་སི་དེ་བྱས། དེ་ནས་གཞིས་ཀ་རྩེ་ལ་འགྲོ་རེད། རྒྱལ་རྩེ་འདི་ནས་གཞིས་ཀ་རྩེ་བར་དུ་ཡ་ཀི་ལོ་མི་ཊར་བརྒྱ་དང་དེ་ཙམ་ཅིག་ཡོད་རེད། 50་ཙམ་ཅིག་ཡོད་རེད། ལགས་སོ། ཇོ་ལགས་ཐུགས་རྗེ་གནང་། ཨ་ནི་ད་གིན་ཇོ་ལགས་ཀྱིས་ཕ་གི་གསུང་ཡ་བྱས་ན་མཚོ་འདི་དཔེ་རྩ་ཆེན་པོ་རེད་གསུང་གི་འདུག Holy water འདྲ་བོ་གསུངས་སོང་ར། Holy river ར། Holy། ཡིན་ན་མཚོའི་ནང་ནས་ཡ་70%་ཆུ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་འདི་གངས་རི། གངས་ཆུ་རེད། གངས་ཆུ་དང་འཁྱགས་རོམ་གྱི་ཆུ། འོ་དེ་འདྲས་རེད། ལགས་སོ། ཨ་ནི་ངས་བརྙན་ཐུང་ཚང་མ་རོབ་ཅིག་བཟོས་ནས་བླུག་དགོས། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། དེ་གཟིགས་རོགས་གནང་། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ད་ང་ཚོ་དེ་འདྲ་ལ་པིག་ནིག་འདྲ་བོ་བཏང་བསྡད་འདུག་གླིང་ག་དེ་ཤ་བག་ལེབ་བྱས། གཟི་བེ་བྱས། གཟི་དང་རྒྱབ་ལ་དེ་གཟི། ད་ལྟ་ཤ་བག་ལེབ་བྱས་བྱས་འདུག་ལགས་སོ། ཐུགས་རྗེ་གནང་། ཝ་ཚ་པོ་ཟ་ནས་ཀོ་ཏི་འོ་ནས་ཡག་པོ་འདུག་བ། ཤ་བག་ལེབ་སྟོན་ནོ། ཤ་བག་ལེབ་དགོས་ཡང་གི་ཅིག་འདུག་འདུག་འདུག་མ་སང་ཚང་མ་ལ་ཤོད་ཚར། Oh my god ཆུ་ཨོ། ཤོད་དོ་འགྲོ་ན་དེ་དེ་ཁོ་རང་རེད། ལེན་ན་ལེན་ན་ལེན་ན། Snack break. འདི་འབྲས་ཆང་པགས་ཆང་། ཁོང་ཚོ་རེ་ལའང་འབྲས་ཆང་པགས་ཆང་། ཏོ་གཡུ་མཚོ་ར། ཁོང་ཚོ་པིག་ནིག་བཏང་བསྡད་ཡོད་ང་ཚོ་བཏང་ཚར། དེ་ཕུ་བོ་གིས་ད་སི་ནེག་སི་རྒྱག་གི་འདུག་ཕུ་བོ། Let me see. འདི་ཕུ་བོ་གིས་འདི་འདྲ་སྐད་བསྡད་འདུག་དེ་ཌོ་ནཊ་ཅིག་ཟ་གོ། And then the brown one. See that? The brown one. There's a wine in it. They will like. What's that? བྷི་རེག་ལེན་དེ་མིག་པ་དེ་སྐ་ཤ་བཏང་ཟ་པིག་ནིག་འགྲོ་ཕྱིན་པ། པིག་ནིག་བྱས། ཤ་བག་ལེབ་རྣམ་པའི་ཤ་ཞེ་དོ་འདྲ་མི་འདྲ་འདུག་དེ་གཟི་དང་རྒྱབ་ལོ་དེ་སྙིང་རྗེ། དེ་ད་ང་ཚོ་གཞིས་ཀ་རྩེ་འགྲོ་བསྡད་ཡོད་དོ་ལྷན་རྒྱས། འདི་ལ་ཝའིན་ཡོད་ལ། འདི་ལན་ཆི་མ་རེད་ལ་སི་ནེག་སི་རེད་གསུངས། ད་ལྟ་ལན་ཆི་ཡོད་དོ། ལྷན་རྒྱས་མང་པོ་མ་བྱོས་མ་གཏོགས་ལན་ཆི་ཡོད་དོ། ལན་ཆི་ཡོད་དོ། དེ་རྒྱབ་ལོགས་དེ་སྲིད་དང་ལྷན་རྒྱས། ཨིན་འདྲ་སྙིང་རྗེ་འདུག་ཕ་གི་གཡག་དཔེ་མང་པོ་འདུག་དེ་སྙིང་རྗེ་ལ་སྲིད་དང་ལྷན་རྒྱས། ལ་ལེགས་འདི་སྐོར་འགྲེལ་བཤད་ཅིག་སྐྱོན་རོགས་གནང་། ལགས་སོ། ཡམ་འབྲོག་མཚོ། ཡམ་འབྲོག་ Lake. Yamdrok Lake is one of the three great holy lakes in Tibet. Holy lake, right? Yeah, holy lake. Around of the lake, there are 300 kilometers. Lake is very long. The deepest area around 35 meters in the depth. Yeah. Okay. Then east side of the lake, there was a, but you cannot see from here. There was a small island with a mountain. That's called Bird Island. ཨ་ནི་གཞན་པ་ག་དེ་ཆོ་ལ། And then འདི་ག་སང་རེད། ཨ་ནི་གཞན་པ་འགྲེལ་བཤད་འདི་ག་སེ། འགྲེལ་བཤད་དེ་འདྲ་རེད། The altitude of the lake is 4,441 higher meters. And then this is a fresh water. Fresh water, Yeah, fresh water. It's not salt water. People can drink water from here. Oh, people can drink? Yeah, yeah. But in Tibet, most of the lake is salt water. Okay. Over 70% of the lake is salt water. Not this one, yeah? No, not this one. Inside of the lake, there also is a lot of the small fish. A lot of birds is here, but nobody fishing here. It's a holy lake. Oh, this is a holy lake. Nobody swimming. Yeah, nobody swimming here. Nobody can swim. Yeah, nobody can swim. Fish here because this is holy lake. This is a holy lake. Other two holy lakes are Namtso Lake and Yamdrok Lake. Yeah. Okay. Yamdrok is Manasarovar Lake. Yeah. Manasarovar. Every over like, yeah, 70% of the water of the lake came from the glacier. Glacier ནས་ཡོང་གི་རེད། Yeah, glacier from west of the lake. Yeah, there's a glacier of the Himalaya near the lake, and then 30% of the water is come from the like mountain. After start raining season, there are a lot of the waters coming from the mountain. Yeah, like that. Okay. Thank you ཇོ་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། དེ་ད་མི་ཚང་མ་ཁྱིམ་ད་ཁའོ་ཞིག་ནས་ཞུས། རྒྱབ་ལ་དེ་སྲིད་ད། གཡག་དཔེ་མང་པོ་འདུག་གཡག་ཆེ་མི་ཚང་མ་པར་རྒྱབ་ནས་ཞུས་དེ་ཤག་སྐུ་ཁམས་བཟང་། སྐུ་ཁམས། གཡག Oh my God. སྙིང་རྗེ་ལ་དེ་བསྟན་ནོར། བསྟན་ནོར། ཧའི། འདི་ནས་མ་འགྲོ་ལ་སི་འདི་བ་ནས་ཤོར་ལ་སི། བཀྲ་ཤིས་ལགས། འདི་དང་། ད་ཡ། པིག་ནིག་ལ་ཤ་ཕ་ལེ་ད་འདི་འདྲ་མང་པོ་ཅིག་འདུག་སང་ག་ཕ་ལེ། ད་ང་ཚོ་འགྲོ་ཡ་ཡིན་འདུག་ཨུ་ཞུ་ས་གི། ཆུ་སྙིང་རྗེ་ལ། སི་ནེ་རི་སི་དེ་ལྷན་རྒྱས། ཨུ་ས་གི་འདུག་ད། གནམ་གཙང་ང་། གཟིགས་དང་། ཡམ་དོང་མཚོ་ལེགས། གམ་པ་ལ་པིག་དང་པོ་གཡག་ལ་ཡིན་གསུངས། གམ་པ་ལ། གཟིགས་དང་། ཆུ་དཔེ་སྙིང་རྗེ་པོ་བྱས། དཔེ་སྙིང་རྗེ་པོ་འདུག་སིན་འདི་ཚོ་སྙིང་རྗེ། འདི་བ་དེ་ཊུ་རིསི་དཔེ་མང་པོ་བྱས། པར་རྒྱག་མཁན་དཔེ་མང་པོ་བྱས། སིན་ཡོད་ཡོད་སྙིང་རྗེ་པོ་འདུག་ད་དེ་འགྲོ་དེ། ང་ཚོ་ད་གི་ལེ་ཤར་དེ་འཁྱམས་དེ་ལྷན་རྒྱས་གཟིགས་རོགས་གནང་། ས་ཆ་དཔེ་སྙིང་རྗེ་པོ་བྱས་ར། ཨ་ནི། ད་མིག་པ་དགའ་འགྲོ་དགའ་འགྲོ་ཞིག་རྣམ་པ་ཚོ་ཞུ་མ་བསྡད་ཕེབས་དུས་ག་ལ། ཆམ་པ་སྨན་མང་པོ་བསྣམས་ཕེབས་ཨ། ཨ་ནི་ཇིན་ཇར་ལེ་མོན་གྱི་ཀན་ཌི་དེ་འདྲ་ཡོད་བ། དེ། གཟིགས་དང་སྙིང་རྗེ་པོ་དང་། དེ། འདི་རྒྱབ་ལོགས་རི་གཅིག་བྱས། ལ། དེ་མེ། ད། མེ་མེ་མེ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་མང་པོ་ཉོས་ཡིན་པ། ཐུགས་རྗེ་གནང་། ད་དེ་འགྲོ་དེ། དེ། དེ། དེ་གཟི་བཙོང་གི་འདུག་ད། དེ་ཚང་མ་གཟི་བཙོང་གི་འདུག་ད། ང་ཚོ་ལ་གཟི། དེ་གཟི་མིག་དགུ། 1000་སྤྲད་ཡིན་པས། 2000་ར། ཨ་ལེ་ཝའོ། གཟི་མིག་དགུ་པ་ཉོས་ད་ཁོ་ཚོ་གི། ད་སྐུ་མཁྱེན་ང་མཉམ་དུ་ཡོང་ང་ཞེད་ཀྱི་འདུག་ཇག་པ་ལས་ན་དཔེ་ས་ར། ང་ཚོ་གི་འདི་རླུང་རྟ་དེ་ག་ཡ་བརྗེད་ཡོད་ད་བུ། མ་བརྗེད་པ་བྱེད་ཡ་ལ། ཡ་ཡ། ཇོ་ལགས་ཚོ་དེ་རྒྱབ་ལོགས་ནས་གཟི་མང་པོ་ཉོས་ས། སྒོར་མོ་1000་2000་ཟེར་ཏེ། རེད། ང་ཚོ་གཟི་མང་པོ་ཉོས་རེད་དེ། གཟི་མིག་དགུ་པ། གཟི་མིག་དགུ་པ། ཇོ་ལགས་གཟི་སྐད་གྲགས་ཆེ་ཤོས་དེ་ག་བ་ཡོད་ར། གཙུག་ལག་ཁང་གི་དེ་ཡོད་རེད། ཇོ་གི་དབུ་སྒང་ལ་ཡོད་ད་ར། གཟི་མིག་དགུ་པ་སྐད་གྲགས་ཆེ་ཤོས་དེ། ཨོ་ཀེ། གཟི་མིག་དགུ་པ་སྐད་གྲགས་ཆེ་ཤོས་ཨང་གཉིས་པ་དེ་ཧོང་ཀོང་གི་ད་མུ་བི་སི་ཊར། ཇེཊ་ལི་ར། ཇེཊ་ལི་ལབ་པ་ཡོད་རེད། འོ་དེ་དེ་རེད། 30 million, about 30 million. About 30 million. རེད་རེད་རེད། ཁོ་ག་ནས་ཉོས་ར། ཁོ་ལྷ་ས་བོད་ནས་ཉོས་རེད། ལྷ་ས་བོད་ནས་ཉོས་གི། ད་ང་ཚོ་དེ་གཟི་མིག་དགུ་པ་དེ་སྐད་གྲགས་ཆེ་ཤོས་དེ་ཇེཊ་ལི་ལ་འདུག་འོ་དེ་གཙུག་ལག་ཁང་གི་དེ་རྣམ་པ་ཚོ་ད་ནམ་བར་ཝན་རེད་ར། རེད། འདི་ལ་ད་ང་ཚོ་བཙོང་གི་མ་རེད། ཕ་གི་བཞག་གི་རེད། ཇེཊ་ལི་ས་ལ་ཡོད་ད། ཞུ་མ་རྣམ་པ་ཚོ་ད་མི་ལི་ཡན་30་ལྷག་རེད་བཞག་ཉོ་མཁན་འགྲོ་ན་ད་ང་ཚོ་རྒྱབ་ལོགས་དེ་དེ་གཟི་མང་པོ་ཅིག་ཉོས་ད། གཟི་ལེབ་ལེབ་རེད་ཤག་གཟི་ལེབ་ལེབ་རེད་ཤག་ཡ་ཡ་ད་ཐེབས། མི་ཚང་མ་ཐེབས་ཚར། སྟོང་ཕྲག་ཁ་ཤས་སུ་གཟི་ཉོས་ཚར་འདུག་ད་དེ་ལྷན་རྒྱས། དེ། གཟིགས་དང་། Oh my God. དཔེ་སྙིང་རྗེ། འདི་རྒྱང་འཛིན། ཨ་ཅག་བྱམས་པ་ཆེ། སྙིང་རྗེ། འདི་Tibetan Mastiff། འདི་ང་ཚོ་ཁྱེར་སོ། ང་ཚོ་ཁྱེར། ག་འདྲ་བྱེད་ཀྱི་འདུག་ཕིལ་ག་འདྲ་བྱེད་ཀྱི་འདུག་ཨ་བྱམས་པ་ཕིལ་ག་འདྲ་བྱེད་ཀྱི་འདུག་བསོད་ནམས་བསགས་སོ་གསུངས་ཨ་བྱམས་པ། རྒྱང་རྩེ་ལ་དེ་ཀེ་སལ་འདྲ་བོ་ཅིག་འདུག་དེ་མིའུ་ཟི་ཡམ་འདྲ་བོ་ཅིག་འདུག་མིའུ་ཟི་ཡམ་འདྲ་ར་སོ། ཐུགས་རྗེ་གནང་། ཅེས། ཨ་ནི་དེ། ཁྱི་ར་བྱས་ཨ་ནི། གོང་ལ་བུ་དང་གླང་ཤ་མཉམ་དུ་རེད་འདུག་དོ།